བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་10པའི་བོད་ཚེས་7རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་ད་ལྟ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། བོད་སའི་ས་ཕྱོགས་གང་ས་ནས་རྣམ་པ་ཚོས་ད་ལྟ་བརྙན་འཕྲིན་མ་ཚད་རླུང་འཕྲིན་དང་དེ་བཞིན་དྲ་ལམ་སོགས་བརྒྱུད་ནས་ཐད་ཀར་གསན་གཟིགས་ཐུབ་པ་ཝ་ཤིང་ཊོན་ཌི་སི་ནས་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ད་ལན་གྱི་ལས་རིམ་འདིའི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་སྤྱན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྐོང་ཚོགས་གནང་པའི་མང་གཙོའི་རིང་ལུགས་ཀྱི་ཚོགས་ཆེན་ལོ་རྒྱུས་ནང་གི་དང་པོ་དེ་ཨུ་རུ་སུ་དང་རྒྱ་ནག་སོགས་མེད་པར་རྒྱལ་སྤྱིའི་རྒྱལ་ཁབ་100ལྷག་དང་ལྷན་དུ་ཁ་ས་དང་དེ་རིང་ཚོགས་གནང་བཞིན་པ། ད་ལོ་ཕྱི་ལོ་2021གི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་ཞི་བདེ་དང་མང་གཙོ་ལ་མཁོ་བའི་སྨྲ་བརྗོད་རང་དབང་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་གསར་འགོད་པ་གཉིས་ལ་དེ་རིང་འབུལ་བཞེས་བྱུང་བ། བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་པའི་སྤུ་གུ་ཉུང་མཐར་འབུམ་8 ནས་འབུམ་9འི་བར་ཞིག་རང་གི་ཕ་མ་དང་བོད་པའི་སྤྱི་ཚོགས་དང་ཁ་བྲལ་ནས་རྒྱ་མིའི་བཙན་འཛུལ་ལ་ངོ་རྒོལ་སོགས་མེད་པ་བཟོ་དོན་གྱི་སྲིད་བྱུས་དང་ལྡན་པའི་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པར་བཅུག་ཡོད་པ་ཞིག་གཟའ་འཁོར་འདིར་ཉམས་ཞིབ་སྙན་ཐོ་ཐོན་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། མིའི་རང་དབང་བདེ་སྐྱིད་དང་ཐོབ་ཐང་སོགས་ལས་དབང་ཆ་གལ་ཆེ་བར་བརྩི་སྲོལ་གྱི་དབང་གཙོ་སྨྲ་བའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་སོགས་ཀྱིས་དེང་སང་མང་གཙོའི་ལམ་ལུགས་ལ་ཉེན་ཁ་བཟོས་པ་དེ་ཟློག་རྒྱུར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྐོང་ཚོགས་གནང་པའི་མང་གཙོའི་རིང་ལུགས་ཀྱི་ཚོགས་ཆེན་ལོ་རྒྱུས་ནང་གི་དང་པོ་དེ། ཐའེ་ཝན་སོགས་པ་རྒྱལ་ཁབ་100ལྷག་དང་ལྷན་དུ་ཨ་མི་རི་ཀའི་ཁ་ས་དང་དེ་རིང་ཚོགས་གནང་བཞིན་པ་དང་། སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གསུང་བཤད་ཀྱི་ནང་ལ་རྒྱ་མིའི་མིང་ཡང་བཏོན་མེད་ནས། ཨ་མི་རི་ཀའི་མང་གཙོའི་རིང་ལུགས་ཀྱི་ཚོགས་ཆེན་དེ་ནི་རྒྱ་ནག་དམར་ཤོག་ལ་ཁ་གཏད་ལ་དམིགས་པ་རེད་ཞེས་རྒྱ་མིས་ཁ་རྡུང་བཏང་སོང་། གནས་ཚུལ་ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་རྒྱལ་ཁབ་མང་པོའི་འགོ་ཁྲིད་དང་རང་དབང་ཅན་གྱི་ཚོགས་པ་དང་ཚོང་གཉེར་ཁང་གི་འགོ་ཁྲིད་སོགས་ཀྱིས་འདུས་པའི་དམངས་གཙོའི་ཚོགས་ཆེན་དེ་གཙོ་སྐྱོང་གནང་བའི་སྐབས་སུ། སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་དམངས་གཙོའི་ཞན་ཆ་ཁག་ཡང་ངོས་ལེན་གནང་ཡོད་པ་རེད། འཛམ་གླིང་སྤྱིའི་དམངས་གཙོའི་གནས་སྟངས་གོང་འཕེལ་གཏོང་རྒྱུ་དང་། གཅིག་སྡུད་རིང་ལུགས་ཀྱི་དཀའ་ངལ་ལ་མཉམ་རུབ་ཀྱིས་གདོང་ལེན་བྱེད་རྒྱུ། དེ་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གོང་མཐོར་གཏོང་རྒྱུ་དང་། ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་རྒྱུ་སོགས་ལ་དམིགས་ཏེ། དམངས་གཙོའི་ཚོགས་ཆེན་དེ་སྐོང་ཚོགས་བྱས་པ་ཞིག་ཡིན་པ་རེད། ཚོགས་ཆེན་གྱི་དམིགས་ཡུལ་དེ་རིགས་ལ་གཞིགས་ཏེ། འགོ་ཁྲིད་ཚོའི་ལས་དོན་འཆར་གཞི་དང་། དམངས་གཙོའི་བཅོས་བསྒྱུར་གྱི་ལས་འཆར་དེ་འདྲ་ཡང་གསལ་བསྒྲགས་བྱ་སྲིད་པའི་གནས་ཚུལ་ཐོན་འདུག་ཉིན་གྲངས་གཉིས་ཀྱི་ཚོགས་ཆེན་དེ་དབུ་འབྱེད་གསུང་བཤད་གནང་སྐབས། སྲིད་འཛིན་བྷའི་ཌེན་གྱིས་གསུངས་དོན་ལ། In the face of sustained and alarming challenges to democracy, དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱུན་མཚམས་མེད་པའི་དཀའ་ངལ་འཕྲད་བཞིན་པའི་སྐབས་སུ། དམངས་གཙོ་གོང་མཐོར་གཏོང་རྒྱུའི་ལས་འགུལ་དེར་འགོ་ཁྲིད་མཁན་ཞིག་དགོས་ཀྱི་ཡོད་རེད། ཨ་རིའི་ནང་ལ་ཡིན་ན་དམངས་གཙོ་བསྐྱར་གསོ་བྱ་རྒྱུ་དང་། དམངས་གཙོའི་ནུས་པ་གོང་འཕེལ་གཏོང་རྒྱུར་འབད་བརྩོན་ཡང་ཡང་བྱ་དགོས་ཀྱི་ཡོད་པ་ལྟར། ཐེངས་འདིའི་ཚོགས་ཆེན་འདི་ངས་མགྲོན་བདག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། འཛམ་གླིང་རྒྱལ་ཁབ་ཁག་གི་ནང་དམངས་གཙོའི་གནས་སྟངས་གོང་འཕེལ་གཏོང་རྒྱུ་ལ་དམིགས་ཏེ། དུས་སང་ལོར་ཨ་སྒོར་ས་ཡ་424.4་གྱི་རོགས་སྐྱོར་ལས་འཆར་མཁོ་སྤྲོད་བྱ་རྒྱུ་ཡིན་པ་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་ཡོད་པ་དང་། ལས་འཆར་འདིའི་ཐོག་ནས་དམངས་གཙོའི་རྒྱལ་ཁབ་གཞན་གྱི་ནང་རང་དབང་ཅན་གྱི་གསར་ཁང་དང་། ལྐོག་ཟའི་དཀའ་ངལ་སེལ་ཐབས་ཀྱི་ལས་འཆར། དེ་ག་ནང་བཞིན་ལས་རྩོལ་བ་དང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་འབྲེལ་བའི་ལས་འཆར། འོས་བསྡུའི་ལས་འཆར་སོགས་ཀྱི་ཐད་ལ་འགྲོ་གྲོན་གཏང་རྒྱུའི་འཆར་གཞི་ཡོད་པ་རེད། དེང་སྐབས་འཛམ་གླིང་ས་ཁུལ་གང་སར་གཅིག་སྡུད་རིང་ལུགས་ཀྱི་ཤུགས་རྐྱེན་འཕེལ་བཞིན་པའི་སྐབས་སུ། དམངས་གཙོའི་གནས་སྟངས་གོང་འཕེལ་གཏོང་རྒྱུའི་ཆེད་དམངས་གཙོའི་ཚོགས་ཆེན་ཞིག་སྐོང་ཚོགས་བྱ་དགོས་པ་དེ་སྐུ་ཞབས་བྷའི་ཌེན་གྱི་འོས་བསྡུའི་སྐབས་ཀྱི་ཁས་ལེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་རིང་ཕྱི་ཟླ་12ཀྱི་ཕྱི་ཚེས་10ཉིན་མོར་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་89འི་ལོར་དེ་རིང་གི་ཉིན་མོར་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་དུས་ཆེན་གྱི་དགའ་སྟོན་བྱུང་བ་ཁག་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་ནི་སྤྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན། ནོར་ཝེའི་རྒྱལ་ས་ཨོ་སི་ལོར་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། མི་ལོ་ཧྲིལ་པོ་32འཁོར་བའི་དགའ་སྟོན་གྱི་ཉིན་མོ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། སྲི་ཞུ་ལས་བྱེད་བཅས་པ་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་སར་གཞུང་འབྲེལ་གྱི་མཛད་སྒོ་ཞིག་བསྐྱངས་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་པ་གཉིས་ཀས་དེ་རིང་གི་ཉིན་མོའི་དུས་སྐབས་དང་བསྟུན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས། ཐུགས་ཀྱི་དགོངས་པ་གསལ་སྟོན་གནང་བ་དང་མང་ཚོགས་ལ་ངོ་སྤྲོད་ཀྱི་དྲན་གསོ་གནང་སོང་ལ། སྲིད་སྐྱོང་མཆོག་ནས་ད་བར་མགོན་པོ་གང་ཉིད་ནས་བོད་རྒྱའི་དཀའ་རྙོག་དེ་བཞིན་ཞི་བའི་ངང་སེལ་ཐབས་ཆེད། སྤྱི་ལོ་1970དོན་གྲངས་ནང་ནས་དགོངས་པ་དང་མཛད་རྗེས་བསྐྱངས་པ་རྣམས་རིམ་པས་ངོ་སྤྲོད་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཙམ་མ་ཟད་འཛམ་གླིང་སྤྱི་ལ་བསྐྱངས་གནང་མཛད་བཞིན་ཡོད་པའི་བཀའ་དྲིན་དྲན་གསོ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་མཛད་སྒོ་འདིར། ང་ཚོས་༸གོང་ས་མཆོག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དུས་ཆེན་གྱི་དགའ་སྟོན་ལ་རོལ་ཆོག་ནའང་། མགོན་པོ་མཆོག་ལ་དད་དམ་གཡོ་བ་མེད་པའི་གཞིས་བཞུགས་སྤུན་ཟླ་ཚོར་རྩ་བའི་བླ་མའི་སྐུ་པར་ཉར་གཤོམ་གྱི་རང་དབང་ཙམ་ཡང་མེད། རྒྱ་གཞུང་གི་ནོར་འཁྲུལ་སྲིད་བྱུས་དེ་རིགས་མཚམས་འཇོག་དང་ཡོ་བསྲང་དགོས་པའི་ཡིག་ཆ་ཞིག་ཀྱང་ རྒྱ་ནག་གཞུང་ལ་རིང་མིན་སྤྲོད་འཆར་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བཙན་བྱོལ་ནང་མང་གཙོའི་ལམ་ལུགས་ཐོག་ཕེབས་བཞིན་ཡོད་པ་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་དགོངས་གཞི་དང་བཀའ་དྲིན་ཁོ་ནར་བརྟེན་ནས་ཡིན་སྟབས། མགོན་པོ་གང་གི་ཐུགས་བསྐྱེད་དམ་བཅའ་རྣམས་ཕྱག་བསྟར་ཐུབ་ཐབས་དང་། ཐོབ་ཐང་ལས་ལས་འགན་གལ་ཆེ་བརྩི་རྒྱུ་དང་། གང་ཟག་ལས་ཁྲིམས་སྒྲིག་གལ་ཆེར་བཟུང་སྟེ། ཡང་དག་པའི་དམངས་གཙོའི་ལམ་དུ་གཤེགས་དགོས་པ་ནི་༧གོང་ས་མཆོག་གི་དགོངས་གཞི་དང་། དམངས་གཙོའི་ལེགས་བྱང་བླ་ན་མེད་པ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ཀྱང་གལ་གནད་ཆེན་པོར་གྱུར་ཡོད་པས། ཚང་མས་དེ་ལུགས་དམ་དོན་དགོས་པ་ནན་སྐུལ་ཞུ་རྒྱུ་ཡིན། དེ་བཞིན་སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བའི་གློག་བརྙན་ཞིག་ཀྱང་དབུ་འབྱེད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལོ་ཕྱི་ལོ་2021གི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་ཞི་བདེ་དང་མང་གཙོ་ལ་མཁོ་བའི་སྨྲ་བརྗོད་རང་དབང་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་གསར་འགོད་པ་གཉིས་ལ་ཕྱག་ཚོད་2ཙམ་གྱི་གོང་ལ་འབུལ་བཞེས་གནང་སོང་། དེ་རིང་ཕྱི་ལོ་2021གི་ཕྱི་ཟླ་12ཀྱི་ཕྱི་ཚེས་10ར་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་རུ་ཉིན་གུང་གི་ཕྱག་ཚོད་དང་པོར་གླུ་དབྱངས་དང་གསུང་བཤད་སོགས་ཀྱི་དགའ་སྟོན་ངང་ལ་ནོ་བེལ་ལྷན་ཚོགས་ཀྱིས་ད་ལོ་2021གི་ནོ་བེལ་ཞི་བདེའི་གཟེངས་རྟགས་གསར་འགོད་པ་མཱ་རེ་རེ་ས་དང་གསར་འགོད་པ་ཌི་མི་ཊི་རི་མུ་ར་ཊོབ་གཉིས་ལ་གནང་སོང་། གསར་འགོད་པ་མཱ་རེ་རེ་ས་ནི་ཧྥི་ལི་ཕི་ནོ་ཨ་རི་བ་ཞིག་དང་། ཁོང་གིས་ཧྥི་ལི་ཕིན་སི་རུ་རེབ་ལར་ཞེས་པའི་དྲ་ཐོག་གི་གསར་འགྱུར་ལས་ཁུངས་ཤིག་བཙུགས་ནས། ཧྥི་ལི་ཕིན་སི་གི་སྲིད་འཛིན་རོ་ཌི་རི་གོ་ཌུ་ཊར་ཊེས་གཟི་རྫས་ཀྱི་ནག་ཚོང་རྩ་མེད་བཏང་དོན་ལ་ཡིན་ཟེར་བའི་བྱེད་སྒོའི་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་སོགས་ཀྱི་གནས་ཚུལ་སྤེལ་དུས། ཁོང་ལ་སྲིད་འཛིན་གྱི་སྡང་ཟུག་ཕོག་ནས་ལས་ཁུངས་ཀྱི་ཆོག་མཆན་གཞུང་གིས་བསྡུས་པའི་སྡུག་པོ་མ་ཚད། ཐེངས་མ་ཁ་ཤས་འཛིན་བཟུང་དང་ལོ་6གི་བཙོན་ཆད་སོགས་ཕོག་ཡོད་པ་རེད། ད་ལྟ་གཏའ་དངུལ་བཞག་སྟེ་ཁྲིམས་བཤེར་གྱི་བར་སྐབས་ལ་རེ་ཞིག་གློད་གྲོལ་བྱུང་པ་ཙམ་ཡིན་པས། དེ་རིང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་རྒྱུར་ཨོ་སི་ལོ་ལ་དང་ཐོག་མ་བཏང་པའི་བཀག་འགོག་བྱུང་སྟེ། རྒྱལ་སྤྱི་ནས་ཧྥི་ལི་པིན་གྱི་གཞུང་ལ་སྐྱོན་བརྗོད་ཇེ་ཆེར་འགྲོ་མཚམས་ཤིག་ལ་བཏང་ཡོད་པས། གནམ་ཐང་དུ་ཁོང་གིས་གསུངས་པར། There's a part of me that is ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ནས་ངའི་ཟུར་གཅིག་དགའ་པོ་འདུག་ཟུར་གཅིག་ལ་རླུང་བ་ལངས་ཀྱི་འདུག་མ་འོངས་དྲག་ག་ཡོང་བའི་རེ་བ་ཡོད། ང་ལྟ་བུ་འཛིན་བཟུང་དགོས་པའི་བཀའ་ཤོག་10ཙམ་དང་གཏའ་དངུལ་གྱི་འོག་གློད་གྲོལ་བྱུང་ཙམ་འདི་འདྲ་བྱུང་རྒྱུ་ཡོད་མ་རེད་སོགས་གསུངས་བཞག་ད་ལོ་2021གི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་ཁོང་དང་ཨུ་རུ་སུའི་ཚགས་ཤོག་ནོ་ཝ་ཡ་ག་ཛེ་ཏ་ཞེས་པ་བཙུགས་མཁན་གྱི་དེའི་སྤྱི་ཁྱབ་རྩོམ་སྒྲིག་པ་ཌི་མི་ཊི་རི་མུ་ར་ཊོབ་ལ་འབུལ་བཞེས་བྱུང་སོང་། ཁོང་གིས་རང་གི་ལས་བྱེད་གསར་འགོད་པ་རྣམས་ལ་གནས་ཚུལ་བདེན་པ་ག་རེ་བཀོད་འདོད་ཡོད་ནའི་ཁོང་གིས་རང་དབང་གནང་པ་མ་ཚད། རང་གི་ལས་བྱེད་གསར་འགོད་པ་ཚོའི་རྒྱབ་རྩར་བཞག་ནས་རྟག་ཏུ་གསར་འགོད་པ་རྣམས་སྲུང་སྐྱོབ་གནང་གི་ཡོད་པས། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་རྟག་ཏུ་འཛིན་སྐྱོང་སྤེལ་གསུམ་དང་གོང་འཕེལ་གནང་ཡོད་པ་ནོ་བེལ་ལྷན་ཚོགས་ཀྱིས་བསྔགས་བརྗོད་གནང་གི་འདུག་ཚགས་ཤོག་དེས་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་སྐྱོན་བརྗོད་ཀྱི་རིགས་ཡོངས་བསྒྲགས་བྱས་པའི་སྡུག་པོ་རིམ་པ་འཕྲད་པ་ཞིག་དང་། ཕྱི་ལོ་2000ནས་བཟུང་ཚགས་ཤོག་དེའི་གསར་འགོད་པ་དྲུག་རང་གི་གསར་འགྱུར་བཀོད་པ་དེ་ཚོར་བརྟེན་ནས་དམར་གསོད་བྱུང་འདུག་པས། ཌི་མི་ཊི་རི་མུ་ར་ཊོབ་ཀྱིས་གསུངས་པར། ང་ཚོར་མཚོན་ན་གཟེངས་རྟགས་འདི་ནི་ང་ཚོའི་ཚེ་འདས་ལས་རོགས་རྣམས་ལ་ཆེ་མཐོང་མཚོན་གྱི་འདུག་གསུངས་བཞག་ཚགས་ཤོག་དེ་ཐོག་མར་ལྷན་དུ་བཙུགས་མཁན་གཞན་གཅིག་ནི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་མྱོང་ཡོད་པ་སྔར་ཨུ་རུ་སུའི་སྤྱི་མཐུན་གྱི་སྲིད་འཛིན་ཟུར་པ་མའི་ཀལ་གོར་བ་ཆོབ་རེད་འདུག་ཨུ་རུ་སུའི་སྲིད་འཛིན་ཟུར་པ་གོར་བ་ཆོབ་ཀྱིས་ཌི་མི་ཊི་རི་མུ་ར་ཊོབ་ལ་སྙིང་སྟོབས་ཆེན་པོ་ཞེས་བསྔགས་བརྗོད་གནང་ནས། ད་ལྟའི་ཨུ་རུ་སུའི་ལས་ཐོག་སྲིད་འཛིན་ཕུ་ཊིན་གྱིས་ཉེ་ལམ་ཉེན་བརྡ་ཅིག་བཏང་པ་ནི། ཌི་མི་ཊི་རི་མུ་ར་ཊོབ་ཀྱིས་ཨུ་རུ་སུའི་ཁྲིམས་དང་འགལ་རྒྱུར་ནོ་བེལ་གཟེངས་རྟགས་དེ་གབ་ས་ལྟ་བུར་དེའི་རྒྱབ་ལ་གབ་ན་ཁོ་རང་ལ་དོ་སྣང་སླེབས་པ་ཁོ་རང་གིས་བཟོ་གི་རེད་ཞེས་པ་ཞིག་བརྗོད་འདུག་མ་ར་རེ་ས་དང་ཌི་མི་ཊི་རི་མུ་ར་ཊོབ་གཉིས་ལ་དེ་རིང་ཕྱི་ལོ་2021གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་པའི་རྒྱུ་མཚན་ནི། མང་གཙོ་དང་ཞི་བདེའི་ཡུན་གནས་ལ་མཁོ་བའི་སྨྲ་བརྗོད་རང་དབང་སྲུང་སྐྱོབ་གནང་དོན་ལ་ཁོང་གཉིས་པོས་སྐུ་ངལ་བསྐྱོན་པ་ལ་གནང་པ་ཞིག་དང་ཆབས་ཅིག་ལ་དེ་མཚུངས་བྱེད་མཁན་གྱི་གསར་འགོད་པ་གཞན་ལ་གཟེངས་སུ་བསྟོད་པ་གསུངས་བཞག་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་མྱ་ངན་གུས་འདུད་རྒྱ་ཆེའི་ངང་ལ་རྒྱ་གར་གྱི་དམག་སྤྱི་བི་པིན་ར་ཝཏ་དམ་པ་སྟེང་བཤད་ཉིན་ཞུགས་འབུལ་ཞུས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་པས་ཐུགས་གསོ་གནང་བ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་12པའི་ཚེས་8ཉིན་རྒྱ་གར་གྱི་དམག་སྡེ་ཡོངས་ཀྱི་སྤྱི་ཁྱབ་བི་པིན་ར་ཝཏ་མཆོག་དང་། ཁོང་གི་སྐུ་ཟླ་མ་ཐུ་ལི་ཀ་ར་ཝཏ། དེ་བཞིན་རྒྱ་གར་གྱི་མཐོ་རིམ་དམག་དཔོན་དང་སྐུ་བཅར་སོགས་ཁྱོན་མི་སྣ་13། ཐད་འཕུར་གནམ་གྲུ་ཞིག་བརྡབ་སྐྱོན་བྱུང་བའི་རྐྱེན་གྱིས་སྐུ་སྲོག་ཤོར་བའི་གནས་ཚུལ་བྱུང་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེ་ཉིད་ཀྱི་ཤུལ་ལུས་ནང་མི་རྣམས་ལ་ཐུགས་སྨོན་མཚམས་སྦྱོར་གྱི་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པས། འདིའི་ནང་དོན་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཨ་ནི་ད་དམག་སྤྱི་དམ་པ་དེས་ད་ལྟ་བར་དུ་རྒྱལ་ཁབ་ཀྱི་བདེ་སྲུང་གི་ཆེད་དུ་ལོ་མང་པོ་ཞབས་ཞུ་གནང་བ་དེ་ཡང་རྒྱལ་བ་རིན་པོ་ཆེ་གི་རྗེས་སུ་ཡི་རང་དང་ཨ་ནི་བསྔགས་བརྗོད་ཡོད་ཟེར་འོ་འདུག་བྱས་བཀའ་གནང་ཡོད་རེད། དམག་སྤྱི་ཆེན་མོ་བི་པིན་ར་ཝཏ་མཆོག་ད་ལན་གློ་བུར་དུ་དགོངས་པ་རྫོགས་པ་དེར་རྒྱ་གར་གྱི་སྲིད་བློན་ན་རིན་དར་མོ་དི་མཆོག་གིས་དབུས་པའི་ཆབ་སྲིད་མི་སྣ་དང་དེ་བཞིན་རྒྱལ་སྤྱིའི་དབུ་ཁྲིད་མང་པོས་ཊུའི་ཊར་བྱས་པའི་དྲ་ལམ་བརྒྱུད་ཐུགས་ཕམ་དང་འབྲེལ་རྗེས་ཤུལ་ནང་མི་རྣམས་ལ་ཐུགས་གསོ་གནང་བཞིན་ཡོད་པ་ལྟར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ཊུའི་ཊར་དྲ་ཐོག་ཏུ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ནས་རྒྱ་གར་ལ་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་པས། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ། ཉེ་བའི་ཆར་ནས་བོད་ཀྱི་གནད་དོན་ཐོག་ལ་ཡང་ཁོ་རང་གིས་ཤུགས་ཆེན་པོ་གསུངས་བསྡད་ཡོད་རེད། བོད་རང་བཙན་རྒྱལ་ཁབ་ཡིན་པའི་གནས་སྟངས་སྔོན་མ་ད་ལྟ་རྒྱ་གར་གྱི་ད་སར་དར་པ་ཊེལ་གྱིས་ཨ་ནི་བོད་སྐོར་ལ་གནས་ཚུལ་ཞུས་པ་དེ་ཚོ་བདེན་པ་ཡིན་པའི་ཡིན་སྟངས་དང་། དེ་དང་མཉམ་དུ་རྒྱ་ནག་སྒང་ལ་ཡ་གི་མར་ཐེར་འདོན་བྱས་བྱས་རྒྱ་ནག་དེ་ཡང་རྒྱ་གར་གྱི་གནད་དོན་ཐོག་ལ་ཨ་ནི་འདི་དཀའ་ངལ་ཆེན་པོ་ཞིག་ཡིན་པ་དང་། འཐབ་རྩོད་བྱེད་དགོས་ཡ་གི་གནས་སྟངས་ཤིག་ཡིན་པ་དེ་ཚོའི་སྐོར་ལ་ད་ལྟ་གསལ་པོ་ཅིག་མར་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ནི་རེད། གསར་འགྱུར་བརྒྱུད་ལམ་ནང་ལ་གསལ་པོ་ཅིག་མར་གསུངས་བསྡད་མཁན་ཞིག་གི་དམག་དཔོན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་རིང་དམ་པ་དེ་ཉིད་ཀྱི་སྐུ་ཕུང་རྒྱ་གར་ལྷོ་ཕྱོགས་ཏཱ་མིལ་ནཱ་ཌུ་ནས་རྒྱལ་ས་ལྡི་ལིར་གདན་འདྲེན་ཞུས་ནས་ཕྱག་ཚོད་4པར་གཞུང་འབྲེལ་གྱི་མྱ་ངན་གུས་འདུད་ཀྱི་མཛད་སྒོ་ཞིག་བསྐྱངས་གཏན་འཁེལ་ཡོད་པ་དང་། སང་ཉིན་སྐུ་ཕུང་ཞུགས་འབུལ་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཞི་ཅིན་ཕིང་གི་འོག་ཏུ་རྒྱ་མི་མིན་པའི་མི་རིགས་གཞན་གྱི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་ཤུགས་ཆེ་རུ་ཕྱིན་པའི་འོག་དེང་སང་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་པའི་སྤུ་གུ་ལོ་ན་4-5་ཡན་ཆད་ནས་ཡང་རང་གི་བོད་རིགས་ཕ་མ་དང་སོ་སོའི་བོད་པའི་སྤྱི་ཚོགས་དང་ཁ་བྲལ་ནས་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པར་གཏང་དགོས་རྒྱུ་ཞིག་བོད་ཀྱི་ནང་དུ་གཞི་རྒྱ་ཆེ་རུ་ཕྱིན་ཡོད་པ་མ་ཚད། རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པ་དེ་ཚོ་ནི། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་རྩ་མེད་བཟོས་ནས་རྒྱ་མིའི་བཙན་འཛུལ་སོགས་ལ་ངོ་རྒོལ་གྱི་ཉེན་ཁ་མེད་པ་བཟོ་རྒྱུའི་སྲིད་བྱུས་དང་ལྡན་པ་ཞིག་ཡིན་པ། གཟའ་འཁོར་འདིར་བོད་དོན་ལས་འགུལ་བསྟི་གནས་ཁང་། Tibet Action། གིས་ཉམས་ཞིབ་སྙན་ཐོ་བཏོན་གནང་སོང་། དེང་སང་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་པའི་སྤུ་གུ་རྣམས་རང་གི་ཕ་མ་དང་བོད་པའི་སྤྱི་ཚོགས་ནས་ཁ་བྲལ་ཏེ་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པར་བཅུག་དགོས་པའི་སྲིད་བྱུས་ཤིག་རྒྱ་ནག་གཞུང་གིས་དེ་བས་ཤུགས་ཆེ་རུ་བཏང་བཞིན་པ་དང་། ད་ཆ་བོད་དུ་བོད་པའི་སྤུ་གུ་70%་ལྷག་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པར་བཅུག་ཡོད་པ་ཞིག་ཨ་མི་རི་ཀར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བསྟི་གནས་ཁང་། Tibet Action། གིས་ཤོག་གྲངས་57་ཅན་གྱི་ཉམས་ཞིབ་སྙན་ཐོ་ཞིག་གཟའ་འཁོར་འདིར་ཕྱི་ལོ་2021་གི་ཕྱི་ཟླ་12་ཀྱི་ཕྱི་ཚེས་7་ལ་ཡོངས་བསྒྲགས་གནང་སོང་། སྙན་ཐོ་དེའི་རྒྱལ་སྤྱིར་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་གསུངས་གསལ་ལ། དེང་སང་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་པའི་སྤུ་གུའི་སློབ་གྲྭའི་ལམ་ལུགས་གཙོ་བོ་ནི་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པ་ཆགས་ཡོད་པ་ངོ་སྤྲོད་གནང་སོང་། Colonial boarding schools in Tibet is to བོད་དུ་རྒྱ་མིས་རྒྱ་སྐྱེད་བཏང་པའི་རྒྱ་མིའི་བཅའ་སྡོད་སློབ་གྲྭ་ཞེས་པ་དེ་ཚོ་ནི་རྒྱལ་སྤྱིའི་ཁྱོན་གྱི་སྤྱིར་བཏང་གི་བཅའ་སྡོད་སློབ་གྲྭའམ་གཏན་སྡོད་སློབ་གྲྭ་དང་མི་འདྲ་བར། བོད་པའི་སྤུ་གུ་རྣམས་ལ་རང་གི་སོ་སོའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་གྱི་གོ་རྟོགས་སོགས་དང་ཁ་བྲལ་ནས་ལོ་ནས་ལོ་མུ་མཐུད་ནས་རྒྱ་མི་དམར་པོའི་ལྟ་སྤྱོད་དང་ལམ་སྲོལ་སྐད་ཡིག་སོགས་ཀྱི་སློབ་གསོའི་འོག་བཅུག་ས་ཡིན་པ་རེད་འདུག་ཕྱི་ལོ་2000་ནས་2005་འི་བར་དུ་བོད་དུ་རྒྱ་མིའི་བཅའ་སྡོད་སློབ་གྲྭ་ཅིག་ཏུ་ཞུགས་མྱོང་ཡོད་པའི་བོད་པ་བཙན་བྱོལ་བ་ཞིག་གིས་ཟུར་ཞིག་ངོ་སྤྲོད་གནང་གསལ་ལ། སློབ་གྲྭ་དེར་ཉིན་གུང་ཁ་ལག་གི་རྗེས་སུ་སྤུ་གུ་རྣམས་མཉམ་དུ་འཛོམས་ནས་ལྟད་མོ་ལྟ་བཅུག་སྲོལ་ནི་ཉི་ཧོང་དང་རྒྱ་མིའི་དམག་གི་སྐབས་ལ་ཉི་ཧོང་གིས་རྒྱ་མི་ལ་གཏོར་བཤིག་དང་དམར་གསོད་ཞེ་པོ་བཏང་པ་སོགས་ཀྱི་སྐོར་ལྟ་དགོས་པ་དང་། དེ་ཚོ་བལྟས་ལ་ཕྱིན་མེད་ན་དགོང་དྲོའི་ཁ་ལག་མ་སྟེར་བར་ཉེས་པ་གཏང་གི་ཡོད་པ་དང་། འཛིན་གྲྭའི་ནང་རྒྱ་མིའི་རྒྱལ་རབས་ཀྱི་འཛིན་གྲྭ་ནི་ཉི་ཧོང་དང་དམག་གི་ནང་ལ་རྒྱ་མིའི་དམག་གི་བྱས་རྗེས་སོགས་ཀྱི་རྒྱ་མིའི་དམག་དང་དཔལ་འབྱོར་གྱི་སྟོབས་ཤུགས་ཆེ་བའི་སྐོར་ཤ་སྟག་སྦྱང་བཅུག་ནས། རྒྱ་མིའི་བཅའ་སྡོད་སློབ་གྲྭ་དེར་ཞུགས་པའི་སྐབས་ལ་སོ་སོ་བོད་པ་ཡིན་ནའི་རང་གི་སོ་སོའི་བོད་རྒྱལ་ཁབ་ཀྱི་སྐོར་དང་འཛམ་བུ་གླིང་གི་རྒྱལ་ཁབ་གཞན་གང་གི་སྐོར་ཡང་མ་མཁྱེན་པར། རྒྱ་ནག་ནི་སོ་སོའི་རྒྱལ་ཁབ་དེ་རེད། ཉི་ཧོང་བ་ནི་སོ་སོའི་མི་ཚེའི་ནང་གི་དགྲ་ཆེ་ཤོས་རེད་ལྟ་བུ་བསམ་བློ་བཏང་མཁན་ཆགས་པ་ངོ་སྤྲོད་གནང་བཞག་བོད་ཀྱི་ས་གནས་ས་ཐོག་ཏུ་དགོན་པ་གྲྭ་ཚང་དང་སྒེར་པ་སོགས་ཀྱིས་བཙུགས་པའི་བོད་པའི་སློབ་གྲྭ་རྣམས་སྒོ་བརྒྱབ་བཅུག་སྲོལ་མང་དུ་ཕྱིན་ཡོད་དུས། བོད་པའི་ཕ་མ་ཚོ་ལ་རང་གི་སྤུ་གུར་ཤེས་བྱ་ཡོན་ཏན་ཐོབ་པ་ཞིག་དང་། སྤུ་གུ་ལ་མ་འོངས་སུ་མི་ཚེ་འཚོ་རྟེན་དང་ལྡན་པ་ཡོང་ཐབས་ལ། རྒྱ་མིའི་བཅའ་སྡོད་སློབ་གྲྭ་དེ་ཚོར་སྤུ་གུ་མ་བཏང་ཀ་མེད་དང་། སྐབས་རེ་བཏང་དགོས་པའི་བཙན་གཡོ་ཚ་འདེད་ཕོག་གི་ཡོད་པ་ཉམས་ཞིབ་བྱུང་འདུག་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་སྙན་ཐོ་འབྲི་མཁན་Freya Putt ལགས་ཀྱིས་གསུངས་གསལ་ལ། We know for གྲངས་ཐོ་ཐིག་པོ་ཞུ་ཐབས་བྲལ་ནས་རྒྱ་མིའི་གཞུང་རང་གི་ཐོ་དང་དེ་བཞིན་ཉམས་ཞིབ་གཞན་ནས་རྟོག་ཞིབ་བྱུང་གསལ་ནི། ད་ལྟ་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་པའི་སྤུ་གུ་ལོ་6་ནས་18་བར་གྱི་ཡིན་པ་ཉུང་མཐར་འབུམ་8་ནས་འབུམ་9འི་བར་ཞིག་རྒྱ་མིའི་བཅའ་སྡོད་སློབ་གྲྭ་དེ་ཚོར་བཅུག་ཡོད་པ་དང་། ད་དུང་བོད་པའི་སྤུ་གུ་ལོ་4་དང་5་ཡིན་ནའི་ཕ་མ་དང་ཁ་བྲལ་ནས་རྒྱ་མིའི་བཅའ་སྡོད་སློབ་གྲྭ་དེ་ཚོར་བཏང་དགོས་པ་བཟོ་བཞིན་པ་ཞིག་ངོ་སྤྲོད་གནང་གི་འདུག་གསར་འགོད་ལ་གསལ་བསྒྲགས་དེ་གཙོ་སྐྱོང་གནང་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགོ་འཛིན་སོ་ཕི་རི་ཆར་སན་ལགས་ཀྱིས་གསུངས་གསལ་ལ། That everything that's described བོད་པའི་སྤུ་གུ་རྒྱ་མིའི་བཅའ་སྡོད་སློབ་གྲྭར་བཅུག་པའི་སྙན་ཐོ་དེ་ནས་བསྟན་པ་ནི་རྒྱ་ནག་གཞུང་གི་སྲིད་བྱུས་དང་བྱེད་སྟངས་དེ་ཚོ་ནི་སྤུ་གུའི་ཤེས་ཡོན་གྱི་ལམ་བཟང་གི་ལམ་ལུགས་དང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་བསྟན་གྱི་འདུག་གསུངས་སོང་། རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་སོགས་ཀྱི་སྐབས་ནས་བོད་དང་རྒྱ་མིའི་དབར་གྱི་འབྲེལ་བའི་ལོ་རྒྱུས་དང་དེ་སྔ་གསལ་སྟོན་བྱུང་མྱོང་མེད་པའི་ཡིག་ཆ་ཁག་ཅིག་འཁོད་པའི་དེབ་གསར་པ་ཞིག་གཟའ་འཁོར་འདིར་རྒྱ་གར་ནས་འགྲེམས་སྤེལ་བྱུང་འདུག་གནས་ཚུལ་ཞིབ་ཕྲ་གཟིགས་རོགས་གནང་། བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་12་པའི་ཚེས་8་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཀྱིས་བརྩམས་གནང་བའི་འབྲུག་དང་གྲུ་ཆུ་ནམ་གནས་ལ་འཁྱོལ་བའི་བོད་རྒྱ་སྒྲོན་མེ་ཞེས་པའི་དཔེ་དེབ་འདི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དབུ་འབྱེད་གནང་སོང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཙོས་པའི་ཉམས་ཞིབ་པ་དང་སྤྱི་འཐུས། གསར་འགོད་པ་རྣམས་ཚང་འཛོམས་ཐོག་ ཚོགས་གཙོ་ལགས་ཀྱིས་རྩོམ་པ་པོ་ལ་བསྔགས་བརྗོད་དང་སྦྲགས། མང་ཚོགས་ངོས་ནས་གནད་དོན་འདིའི་ཐད་ལ་འགན་འཁུར་གནང་དགོས་པའི་སྐོར་ལ། ང་ཚོ་སྤྱི་ཚོགས་ངོས་ནས་ཡིན་ན་ཡང་ད་བོད་རྒྱའི་འབྲེལ་མོལ་གྱི་ཐོག་ལ་འགན་འཁུར་དགོས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གང་ལྟར་ང་ཚོ་དུས་ཚོད་དཔེ་ཉེ་པོ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ལ་སྤྱི་ཚོགས་ཀྱི་ནང་ཁོ་ཤུགས་ཆེན་པོ་ཅིག་ང་ཚོ་དེ་ལ་ག་རེ་ཟེར་གྱི་རེད། མཐུན་འགྱུར་བཞག་ཡ་ཡོད་རེད་བསམ་གྱི་ཡོད་རེད། ད་ང་ཚོ་སྐུ་ཚབ་ཅིག་བསྐོ་བཞག་བྱས་ནས་འགྲོ་ཐུབ་པ་ཙམ་དེ་གཉིས་ད་ག་ཚོད་ཡོང་བ་ཡིན་ན་འགན་ཡོད་མེད་སྐད་ཆ་མ་རེད། ད་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་འགན་འཁུར་དགོས་ཡ། ནས་སྒྲིག་འཛུགས་ཀྱི་ཐོག་ནས་འགན་འཁུར་དགོས་ཡ། འདི་ག་གསར་འགོད་པས་ཁོང་ལ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་གསང་བའི་གནད་དོན་ཞིག་ཡིན་དུས། རྩོམ་པ་པོས་དེབ་འདིའི་ནང་རྒྱབ་རྟེན་ཡིག་ཆ་གང་དང་གང་ལག་སོན་བྱུང་ཡོད་པ་བཀའ་འདྲི་ཞུ་སྐབས། གཞུང་རང་གི་ཕ་གི་སྦུག་ལ་ཉར་བསྡད་པ་དེ་ག་དེ་ད་ཁོ་རག་ཡ་ཁོ་རང་ཡོད་པ་མ་རེད་ལ། ཁག་ཅིག་ནི་ཕྱི་ལོགས་ད་ལྟ་བཏང་ཆོག་གི་ཡོད་ས་མ་རེད། གསང་བ་རང་གནང་གི་ཡོད་ས་རེད། དེ་ཚོ་རག་ཡ་གི་ང་ཚོ་ཐབས་ཤེས་ཁོ་རང་བྱས་མེད། གནད་དོན་ཆེ་བྱས་ཏེ་མི་མང་དཀྱུས་མ་གི་ཅིག་ནང་ལོགས་ལ་གསལ་བོ་མ་ཆགས་ཡ་དང་ཧ་གོ་མ་ཐུབ་ཡ་དང་དེ་གི་དེ་ལ་དམིགས་བསལ་གྱི་དབྱེ་ཞིབ་བྱས་ནས་རྩལ་འདོན་བྱས་ནས་འབྲི་སྟངས་ཀྱི་རིམ་པ་ཅིག་ཡོད་རེད། ད་ལྟ་ང་ཚོ་དེ་གི་ཐབས་ལམ་དེ་ད་ལྟ་དེ་རང་བྱས་ཡོད་རེད། འདི་དང་ཕྱོགས་མཚུངས་དེ་སྔོན་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་དང་ད་ལྟའི་ཆར་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ནང་གི་ཚོགས་མི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ཞེས་གསལ་སྟོན་གནང་བའི་ཐད་ལ། རྒྱལ་དབང་སྐུ་ཕྲེང་ལྔ་པ་འདི་ག་རེ་རྒྱ་དང་མན་ཇུ་གཉིས་བར་ལ་གི་དེ་མཆོད་ཡོན་འབྲེལ་བ་བཙུགས་ཡག་དེ་དུས་རེད། རྒྱལ་དབང་སྐུ་ཕྲེང་13་དེ་པེ་ཅིན་ནས་ཡར་སླེབས་ནས་འདི་ནས་ཏེ་ཙང་རེ་ཚང་ནས་མཆོད་ཡོན་དེ་མཇུག་རྫོགས་པ་དུས་ཚོད་རེད། རྒྱལ་དབང་སྐུ་ཕྲེང་བདུན་པ་དེ་མན་ཇུ་དེ་བོད་ནང་ལ་ཤུགས་ཆེ་ཤོས་སྐབས་སུ་རེད། དེ་གསུམ་གྱི་ལོ་རྒྱུས་དེ་ཞིབ་ཚགས་པོ་ཞིག་བལྟས་པ་ཡིན། དེ་ནང་ནས་དེ་ནི་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་དང་ག་འདྲ་ཡིན་པ་གནས་བབ་དེ་གསལ་བོ་མཁྱེན་གྱི་རེད་བསམ་འདུག་ང་ཚོ་ལག་ཆ་གཅིག་གཅིག་པོ་ཡོད་པ་ག་རེ་ང་ཚོ་བདེན་པ་དང་བདེན་པ་དེ་གསལ་བོ་བཟོ་ཡ་དེ་ང་ཚོ་འབད་བརྩོན་བྱེད་ཡ་དེ་རེད། དེ་ཐོག་ལ་ཏན་ཏན་ཕན་གྱི་རེད། དེ་བཞིན་ད་རེས་དེབ་དེ་པར་སྐྲུན་བྱེད་ཐུབ་པ་དེ་དཔེ་དེ་རྗེས་སུ་ཡི་རང་དང་། དེབ་འདི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་ནི་ལྷ་བྲིས་སྐལ་བཟང་དམ་ཆོས་དང་ནམ་མཁའ་བསྟན་འཛིན། རྟ་དཔེ་གསུམ་ཡིན་པ་དང་། རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཀྱིས་དུས་ཡུན་ལོ་གཅིག་དང་ཕྱེད་ཀའི་ནང་དེབ་འདི་བརྩམས་ནས་ལྡི་ལི་ཨ་ཅཱརྱ་ནས་པར་སྐྲུན་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། གཟའ་འཁོར་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་འདྲ་མིན་ཁག་གི་བླ་ཆེན་རྣམ་པའི་གསུང་འཕྲིན་དང་བཅས་བཙན་བྱོལ་རྒྱ་གར་དུ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོ་གནང་བ་ཞིག་སྐལ་བཟང་འཇིགས་མེད་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། ཕྱི་ཟླ་12་པའི་ཚེས་9་ཉིན་ཤིམ་ལར་རྟེན་གཞི་བྱས་པའི་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ། ཇོ་ནང་བསྟན་པའི་གསལ་བྱེད་ཀུན་མཁྱེན་དོལ་པོ་བ་རྗེ་བཙུན་ཤེས་རབ་རྒྱལ་མཚན་ཆེན་པོ་སྐུ་ཞི་བར་གཤེགས་ནས་མི་ལོ་660་འཁོར་བའི་དྲུག་མཆོད་ཆེན་པོ་དང་། བཙན་བྱོལ་ནང་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དབུ་བརྙེས་ནས་མི་ལོ་25་འཁོར་བ། སྐབས་དང་པོའི་རྟག་བརྟན་དགེ་བཤེས་ཀྱི་བསླབ་པ་མཐར་སོན་གྱི་དུས་ཆེན་ཞིག་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་ཏུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་བླ་ཆེན་རྣམས་ཀྱིས་གསུང་འཕྲིན་བརྙན་ལམ་ནས་སྤྱན་འབུལ་ཞུས་གནང་བ་དང་། སྐབས་དེའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་མཁྱེན་དོལ་པོ་བ་ནི་བོད་ཀྱི་མཁས་དབང་དང་ཉམས་ལེན་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་གསུངས་པ་དང་འབྲེལ། ཀུན་མཁྱེན་དོལ་པོ་བའི་དགོངས་པ་བཞེས་ས་ངོ་མ་གཞན་སྟོང་ཟེར་ཡ་དེ་དགོངས་པ་བཞེས་ས་ག་འདྲའི་ཅིག་སྒང་སླེབས་ཀྱི་འདུག་ག་ཕར་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་། ཨ་ནི་ཉམས་མྱོང་དང་འབྲེལ་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཀུན་མཁྱེན་དོལ་པོ་བ་ཁོང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་ད་དེ་འདྲ་ཅིག་ང་ཚོ་རྗེས་དྲན་འོས་པ་ཆགས་བསྡད་ཡོད་རེད། ལོ་ངོ་25འི་རྗེས་ཐེངས་དང་པོ་རྟག་བརྟན་མ་དགོན་ནས་དགེ་བཤེས་བརྒྱད་ཐོན་པ་རྣམས་ལ་ཕྱག་འཁྱེར་ཕུལ་གནང་སོང་བ་དང་། ཇོ་ནང་རྒྱལ་ཚབ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་ཇོ་ནང་ལོ་རྒྱུས་ཐོག་གི་ཐེངས་དང་པོའི་རྟག་བརྟན་དགེ་བཤེས་རྣམས་ལ་འཚམས་འདྲི་གནང་བའི་ནང་། བོད་མ་དགོན་གྱི་སློབ་གཉེར་བ་རྣམས་ཀྱི་སློབ་གཉེར་མཐར་ཕྱིན་ནས་ཇོ་ནང་རྟག་བརྟན་དགེ་བཤེས་ཞེས་པ་གི་ད་མཚན་གསོལ་བ་དེ་ཡང་ཕལ་ཆེར་ཇོ་ནང་གི་ལོ་རྒྱུས་ཀྱི་སྟེང་ལ་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ་ཆ་ནས་ད་ཁོང་རྣམ་པ་ཡིན་ན་ཡང་རྗེས་སུ་ཡི་རང་དང་། ཐེངས་འདིའི་མཛད་སྒོ་དེ་ནི་རྟག་བརྟན་མ་དགོན་དང་རྒྱལ་སྤྱི་ཇོ་ནང་འགྲོ་ཕན་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་ཞུས་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།